ལྷན་རྒྱས་ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་བདེ་པོ་ཡིན་ཤག་ད། ཨ་ནི་རྒྱུན་རིང་པོ་ཅིག་ལ་ཏིས་ཅིག་རྒྱུན་རིང་པོ་ལ་ནས་ད་ཉི་མ་གཅིག་གཉིས་རྗེས་ལ་བརྙན་ཐུང་ཅིག་བཟོ་གི་ཡོད་རོ། ཨ་ནི་བརྙན་ཐུང་འདི་ཡང་རྣམ་པ་ཚོ་ཐམ་ནེལ་ལ་གཟིགས་ནས་ག་ལ་གང་འཚམ་ཅིག་ཧ་གོ་རེད་བསམ་གྱི་འདུག་ར། འདི་བརྙན་ཐུང་འདི་ཡང་ཏིས་ཅིག་ཊེག་དང་འབྲེལ་བ་ཆགས་འགྲོ་གི་ཡོད་རེད་ཡ། དུས་རྒྱུན་ཅིག་གི་ག་ལ་གོ་གློག་ཀླད་དང་འབྲེལ་བ་ཆགས་འགྲོ་གི་འདུག་ར། དེ་ཅིག་གི་འདི་ཡང་གློག་ཀླད་གཅིག་པོ་མ་རེད། ད་དུས་རྒྱུན་སོ་སོ་གི་འཚོ་བའི་ནང་ལ་ཡང་ཅིག་འབྲེལ་བ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། འདི་ག་རེ་སྐོར་ལ་ལབ་ན་AI་སྐོར་ལ་རེད་རོ། ད་AI་ལ་རྣམ་པ་ཚོ་ཧ་གོ་གི་རེད་བ། Artificial Intelligence། དེང་སང་གི་དུས་ཚོད་ནང་ལོགས་ལ་AI་འདི་གིས་མི་མང་པོ་ཅིག་གི་ལས་ཀ་འཕྲོག་བསྡད་ཀྱི་ཡོད་རེད་ད་རོ། ལས་ཀ་འཕྲོག་བསྡད་ལབ་ན་ང་ཚོའི་གི་མི་གི་ལས་ཀ་བྱེད་ལས་ཀ་བྱེད་རོ། འདི་མང་པོ་ཅིག་AI་གིས་བྱེད་བྱས་ནས་མི་ལ་དུས་ཚོད་སྤྲད་དགོས། མི་མང་པོ་ཅིག་ལས་ཀ་ཤོར་འགྲོ་གི་རེད། ད་དུས་ཚོད་དང་མཉམ་དུ་འགྲོ་ཡ་དེ་ངས་གལ་ཆེན་པོ་རེད་བསམ་གྱི་ཡོད་རེད། སོང་ཙང་རྣམ་པ་ཚོ་AI་བེད་སྤྱོད་བྱས་ནས་ཅ་ལག་ག་རེ་ཡིན་པ་ཡིན་ལ་ད་བེད་སྤྱོད་བྱས་ནས་དགེ་དང་སྐྱོན་ཅིག་ཡོད་རེད་བ། སོང་ཙང་འདི་AI་འདི་བེད་སྤྱོད་བྱས་ནས་ཁྱོད་རང་གི་ཆུ་ཚོད་1་གི་ལས་ཀ་བྱེད་རེད་བ། འདི་ཁོ་ཚོ་གིས་ད་ལྟ་སྐར་མ་གཅིག་གཉིས་ནང་ལོགས་ལ་བཟོས་བྱས་ནས་ཁྱོད་རང་ལ་ཚ་བོ་ཚ་བོ་སྒྲིག་གི་རེད། ད་དེ་འདྲའི་AI་tools་མང་པོ་ཅིག་ཡོད་རེད་ཡ། སོང་ཙང་དེ་རིང་ང་ཚོ་བརྙན་ཐུང་འདི་གི་ནང་ལོགས་ལ་tools་གལ་ཆེ་སྤྱི་བཏང་ད་ཧང་སང་མང་པོ་ཡོད་རེད། ཡིན་ནའི་གལ་ཆེ་ཆེ་ཁ་ཤས་ཅིག་གི་སྟོན་བྱས་ནས་འདི་རྣམ་པ་ཚོ་གཟིགས་དང་ར། བེད་སྤྱོད་བཏང་དང་དངོས་གནས་ཁྱོད་རང་གི་ཅིག་གི་ལས་ཀ་ཅིག་ཡོད་རེད། འདི་ཁོ་ཚོ་གི་ལས་སླ་པོ་ཞུ་སྲིད་རེད། ཡིན་ནའི་ལས་ངེད་ཀྱི་ག་རེ་ལབ་སྙིང་བྲོ་སོང་ལབ་ན། 100%་ཁོ་རང་ཚོ་ལ་AI་སྒང་ལ་རེ་ནས་མ་བསྡད་རོགས་བྱེད་ལབ་ཡིན་རོ། ཨ་ནི་སྐབས་རེ་སྐབས་རེ་སོ་སོ་ཀླད་པ་བེད་སྤྱོད་བཏང་ནས་ལས་ཀ་བྱེད་ཡོད་ར། དེ་མ་བྱེད་པ་ཡིན་ན་ཕར་ལ་རེ་བསྡད་པ་ཡིན་ན་ཡང་དུས་ཚོད་གཅིག་སླེབས་དུས་སྐབས་སུ་ལ་ཡང་ཅིག་AI་tools་མེད་པ་ཡིན་ན་ལས་ཀ་བྱེད་མ་ཐུབ་དེ་འདྲ་ཡང་ཆགས་མ་སྲིད་པ་མ་རེད་རོ། སོང་ཙང་སོ་སོ་གིས་བསམ་བློ་བཏང་གི་བཏང་གི་AI་འདི་ག་དུས་བེད་སྤྱོད་བྱེད་དགོས་འདུག Artificial Intelligence Tool་འདི་ག་དུས་བེད་སྤྱོད་བྱེད་དགོས་འདུག་ག་དུས་བེད་སྤྱོད་བྱེད་དགོས་མི་འདུག་འདི་སོ་སོ་གིས་བསམ་བློ་བཏང་རོགས་བྱེད་རོ། ཨ་ནི་དམིགས་བསལ་གྱིས་ད་ལྟ་དགེ་རྒན་སློབ་གྲྭ་གི་དགེ་རྒན་ཡིན་ན་རེད། ད་ག་ནང་བཞིན་གྱི་གཞུང་གི་ལས་བྱེད་ཅིག་དེ་འདྲ་ཡིན་ན་དུས་ཚོད་ཧང་སང་དུས་ཚོད་མང་པོ་ཞེ་པོ་ཅིག་save་བྱེད་ཀྱི་འདུག་དཔེ་ཡག་པོ་འདུག་ར། ཨ་ནི་ཡང་སློབ་ཕྲུག་ལ་ཏོག་ཙམ་བདེ་འདུག་ད་སློབ་ཕྲུག་ལ་ཏོག་ཙམ་ཉེན་ཁ་ཚ་ཚ་ཞིག་འདུག་ག་ཅི་ལབ་ན། འདི་གི་ནང་ལོགས་ལ་སློབ་ཕྲུག་གི་བྱེད་དགོས་ཡ་རིག་པ་བེད་སྤྱོད་བཏང་ནས་ཀླད་པ་བེད་སྤྱོད་བཏང་ནས་བྱེད་དགོས་ཡ་གི་skills་མང་པོ་ཅིག་ཁོ་རང་ཚོ་གི་གལ་སྲིད་སྤུ་གུ་ཅིག་སློབ་གྲྭ་སྤུ་གུ་ཅིག་འདི་བེད་སྤྱོད་བྱས་ནས་མ་བཏོན་པ་ཡིན་ན། ཨ་ནི་ཅིག་གི་ག་ལབ་དགོས་assignment་དང་ཅིག་གི་སྦྱོང་ནང་ལས་མང་པོ་ཅིག་ཁོང་ཚོ་གིས་བཟོས་ནས་བཟོས་ཆོག་ཆོག་སྤྲད་ཀྱི་འདུག་ར། སོང་ཙང་སློབ་ཕྲུག་བེད་སྤྱོད་བྱེད་དུས་སྐབས་སུ་ལ་གཟབ་གཟབ་བྱེད་རོགས་བྱེད། དེ་མིན་ཁྱོད་རང་ལས་ཀ་བྱེད་ཀྱི་ཡོད་ན་དུས་ཚོད་save་བྱེད་ཡ་ལ་འདི་tools་འདི་ཧང་སང་བེད་སྤྱོད་ཡག་པོ་འདུག་ར། སོང་ཙང་ངས་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་འདི་ག་རེ་ག་རེ་ཡོད་མེད་ང་ཚོ་screen་ལ་མཉམ་དུ་ལྟ་ཡིན་རོ། ཨ་ནི་འདུག་སེ་མར་འགྲོ་གི་ཡིན་རོ། ཨ་ནི་སྤྱིར་བཏང་ད་དཔེ་མང་པོ་འདུག་རོ། ངས་འདི་སྒང་ལ་survey་བྱས་ཡིན། YouTube་ཁ་ཤས་ཅིག་ལྟ་ཡིན་རོ། འདི་སྒང་ལ་མང་པོ་ཞེ་པོ་འདུག་ཡིན་ནའི་འདིའི་ནང་ལོགས་ཚང་མ་མ་སྟོན་པ་བྱས། ང་རང་ཚོ་ལ་ཐད་ཀར་འབྲེལ་བ་ཡོད་རྒྱུ་རེད་བ། ཅིག་བེད་སྤྱོད་བྱས་ན་ཡང་ཅིག་ཁ་ལོ་སྙིང་རྗེ་མོ་ཡོད་རྒྱུ། དེ་ཡང་སྐད་སྐད་ཚ་བོ་ཡོད་རྒྱུ། དེ་འདྲའི་ཁ་ཤས་tools་ཞིག་འདུག་ར། འདི་ངེད་ཀྱིས་རྣམ་པ་ཚོ་ལ་དེ་རིང་ང་ཚོ་ཚང་མ་མཉམ་དུ་འདུག་བྱས་ནས་ལྟ་གི་ཡིན་རོ། ལགས་སོ། ཁ་ཐུག་ད་ལྟ་ང་ཚོ་laptop་ལ་འགྲོ་ཡ་ཡིན་ད། ཨོ་ཁེ། ད་ང་ཚོ་འདུག་བྱས་ནས་laptop་མདུན་ལ་མཆོང་ཡ་བྱས། འདི་ངེད་ལ་ངེད་ཀྱི་དེ་ལ་list་ཚང་མ་བྲིས་ཡོད་རོ། དང་པོ་གཉིས་པ་གསུམ་པ་བཞི་པ་ལ། ད་ང་ཚོ་list་14་བར་དུ་ཡོད་རོ། ཨ་ནི་ཚང་མ་བང་རིམ་བྱས་ནས་གང་མགྱོགས་མགྱོགས་འདུག་ལྟ་ཐུབ་ཀྱི་ཐབས་ཤེས་བྱེད་ཀྱི་ཡིན་རོ། དང་པོ་འདི་ལ་Pele Image Caption Generator ལབ་ཞིག་འདུག AI། འདི་རྣམ་པ་ཚོ་འདི་ལ་བསྔོགས་པ་ཡིན་ན་འདི་ག་རེ་རེད་འདུག་ལབ་ན། ད་Instagram་བེད་སྤྱོད་བྱེད་མཁན་ཡོད། ང་ཚོ་མང་ཆེ་དེང་སང་དུས་ཚོད་ལ་གཞོན་སྐྱེས་མང་ཆེ་བ་འདི་Instagram་བེད་སྤྱོད་བྱེད་ཀྱི་རོ། དེ་ནི་Instagram་བེད་སྤྱོད་བྱེད་དུས་སྐབས་སུ་མཚམས་མཚམས་ཡང་ང་ཚོ་གི་པར་སྙིང་རྗེ་མོ་ཅིག་རྒྱག་རེད་ནས་caption་ག་རེ་བྲིས་དགོས་ན་བསམ་བསམ་བློ་མང་པོ་བཏང་བཏང་བྱས་ནས། ད་ཨིན་ཇི་ཡག་པོ་འདི་ཚོ་ལམ་སང་དྲན་པ་གསོ་གི་འདུག་ཨིན་ཇི་ཏིས་ཅིག་སྐྱོ་བོ་ད་ཅིག་སྐྱོ་བོ་ལབ་ནས་ཏིས་ཅིག་ཞེ་དྲག་མི་དགོས་འདི་ཚོ་ང་དང་ང་ནང་བཞིན་འདི་ཚོ་ཡང་ཏིས་ཅིག་བསམ་བློ་ཞེ་དྲག་བཏང་ཤོང་མི་འདུག་འདི་ལ་འདི་གིས་ཁྱོད་རང་ཚོ་ལ་བསམ་བློ་བཏང་ཡ་མང་པོ་བཏང་དགོས་ཞིག་འདུག་འདི་ཁྱོད་རང་སྐར་མ་ཁ་ཤས་ནང་ལ་ཁྱོད་རང་འགྲིག་གི་རེད། དཔེར་ན་འདི་གི་ནང་ལོགས་ལ་ཁྱོད་རང་ད་ལྟ་Instagram་caption generator་ད་ཁྱོད་ལ་པར་དཔེར་ན་ཆ་བཞག་ན་ཁྱོད་ཀྱི་གངས་ག་ཅིག་པར་ཅིག་རག་རེད། ད་snow everywhere། ད་ཁྱོད་ཟུར་གང་ས་གངས་ཡོད་རེད། ད་གངས་ཀྱི་པར་ཅིག་ཡོད་རེད། ད་འདི་ག་ལ་ཁྱོད་རང་གི་caption་བྲིས་ཡིན་ན་དེ་ལ་ཁྱོད་ཚོ་འདམ་ཡ་ཡོད་རེད། caption short དགོས long དགོས short་བྱས། ཨ་ནི་འདི་གི་ནང་ལོགས་ལ་fun, happy, serious, sad, angry, curious, informative། ཨ་ནི་curious་བཞག་curious་བཞག་བྱེད་རོགས། ཨ་ནི་hashtag་ག་ཚོད་དགོས་hashtag་ལྔ་དགོས་10་དགོས་ག་ཚོད་དགོས་10་བཞག་རོགས། འདི་ལ་generate Instagram caption་འདུག་མནན་པ་ཡིན་ན་ཁོང་ཚོས་ཀྱིས་ད་འདི་བྱེད་ཀྱི་འཚོལ་གྱི་རོགས། ཨ་ནི་འཚོལ་ཚར་བའི་རྗེས་ལ་འདི་ལ་option་འདི་སྤྲད་ཀྱི་རེད། Who knew the world covered in a white could be so mesmerizing. དེ་ད་ཚིག་དེ་འདྲ་སྤྲད་ཆོག་ཁོང་ཚོ་གིས། འདི་གི་ནང་ལོགས་འདི་གི་རྗེས་ལ་ད་དུང་། Woke up with winter wonderland, who else is loving the sight of the snow everywhere. ད་ཁོང་ཚོ་གིས་ད་ཁྱོད་རང་ཨིན་སི་ཊ་གྷ་རམ་པར་དེ་ལ་ཀེབ་ཤན་བྲིས་ཆོག་ཆོག་ཟ་ཆོག་ཆོག་ཁོ་རང་ཚོ་བྲིས་རོགས། ཨ་ནི་མཉམ་དུ་ཁྱོད་རང་གིས་འདི་གི་ནང་ལོགས་ལ་ཧེ་ཤི་ཊེག་དེ་ཚོ་བྲིས་ཀྱི་རོགས། ཧེ་ཤི་ཊེག་དེ་སྤྲད་དང་། Winter Wonderland, Snow Day། ཨ་ནི་དེ་ལ་ཧེ་ཤི་ཊེག་ཁ་ཤས་སྤྲད་དང་། དེ་ལ་ཧེ་ཤི་ཊེག་སྤྲད་དང་། དེ་ chilly morning, frost skin, nature photography འདི་ཚང་མ་བྲིས་ཀྱི་རོགས། ད་འདི་ནང་བཞིན་གཞན་པ་ཅིག་ལམ་སང་མགྱོགས་པོ་ལྟ་བ་ར། དཔེར་ན་ཆ་བཞག་ན་ཁྱོད་ཁ་ལག་ཅིག Indian street food, Indian street food ག་ཅིག་ད་ཁྱོད་རང་གི་པར་ཅིག་རག་ད། ད་འདི་ཁྱོད་རང་གི་ཀེབ་ཤན་ཅིག་བྲིས་ཀྱི་ལབ་ན། ཕན་ཝེ་ཐོག་ནས་ཀེབ་ཤན་ཅིག་བྲིས་ལབ་ན། ཁོང་ཚོ་གི་ལམ་སང་ཚེ་ནས་སྐར་མ་5་ནང་བྲིས་ཀྱི་རེད། ཁྱོད་ཚོ་དེ། Carving some delicious Indian street food ལབ་ད། From spicy chaat to crispy samosas ད། ཨ་ནི the flavor will take you the tasty journey ད། Indian street food hashtag གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། ཁྱོད་རང་ཧེ་ཤི་ཊེག་ག་ཚོད་དགོས་འདི་ཆ་ཚང་ཞིག་དེ་བྲིས་ཀྱི་རེད་བ། སོང་ཙང་འདི་རྣམ་པ་ཚོ་ཨིན་སི་ཊ་གྷ་རམ་བེད་སྤྱོད་བྱེད་མཁན་ཡང་ཨིན་སི་ཊ་གྷ་རམ་ནང་ལོགས་ལ་པར་དེ་འདྲ་བླུགས་བྱས་ནས་ཡང་ཀེབ་ཤན་མཚམས་མཚམས་ཀེབ་ཤན་སྙིང་རྗེ་མོ་འདྲ་བོ་དགོས་ཡོད་ན། PALLY པེ་ལེ། ད་པྲོ་ནའུན་སི་ག་འདྲ་བྱེད་དགོས་རེད། པེ་ལེ། པེ་ལེ་AI འདི་བེད་སྤྱོད་བྱེད་པ་ཡིན་ན་རྣམ་པ་ཚོ་ལ་ལས་ཀ་མང་པོ་ཅིག་ཁོང་ཚོ་གིས་སེལ་ཐུབ་ཀྱི་རེད་བསམ་གྱི་འདུག་རོ། ཨོ་ཁེ། ད་ང་ཚོ་འདི་གི་རྗེས་ལ་ལྟ་གི་ཡིན་རོ། འདི་གི་རྗེས་ལ་ང་ཚོ་ག་རེ་ལབ་ན། མོ་ཡིས་ག་ལེར་ད་འདི་ཚིག་འདི་ངས་ཀློག་ཤེས་མ་སོང་རོ། མོ་ཡིས་ལབ་ཞིག་འདུག་འདི་དཔེ་སྙིང་རྗེ་མོ་མཐོང་སོང་ངེས་ཀྱི་ཡོད། འདི་ད་ལྟ་ཁྱོད་རང་ཚོ་ག་རེ་བྱེད་ཀྱི་ལབ་ན། གཞས་ཅིག་ཡོད་ན་གཞས་འདི་གི་ནང་ལོགས་ལ་ད་ཝོ་ཀལ་ཡིན་ནའི་རེད། གཞས་འདི་གི་མིའུ་ཛིག་བྱས། ཨ་ནི་གཞས་འདི་གི་ཅིག་འདི་ཆ་ཚང་ཅིག་གི་ཟུར་ལ་བཏོན་བྱས་ནས་ཁོང་ཚོས་ཀྱི་ལས་ཀ་བྱེད་ཀྱི་འདུག་རོ། དཔེར་ན་ཆ་བཞག་ན་ཁྱོད་ཀྱིས་ད་དཔེར་ན་ཀ་ར་ཨོ་ཀེ་ལབ་ར། ང་ཚོ་ཀ་ར་ཨོ་ཀེ་འདྲ་བོ་བཟོ་ཡ་ཡིན་ན་ཨ་ནི་གཞས་འདི་ཁོང་ཚོ་གི་ཝོ་ཀལ་གཞས་བཏང་རྒྱུ་མི་གི་སྐད་བྱས་པ་འདི་ཟུར་ལ་བཏོན། ཨ་ནི་ཌྲམ་ཟུར་ལ་བཏོན། འདྲ་མི་འདྲ་ཁོང་ཚོ་གིས་བྱེད་ཀྱི་འདུག་ར། ད་ཝོ་ཀལ་མེད་གསུང་གི་ད་ངས་དེ་ལ་འདི། དཀར་པོ་ང་ཡི་ཕ་ཡུལ་རེད། གཞིས་བྱེས་གཉིས་ཀྱི་བླ་མ་རེད། བསྟན་འཛིན་རྒྱ་མཚོ་ང་ཡི་བླ་མ་རེད། ཨོ་ཁེ། འདི་རེད། ཨ་ནི་འདི་རྣམ་པ་ཚོ་གིས་འདི་AI བེད་སྤྱོད་བྱེད་སྙིང་བྲོ་བ་ཡིན་ན། འདི་AI འདི་གི་མིང་ལ་ད་ལྟ་མོ་འདི་འདུག MOISES མོ་ག་ལ་འོ་ད་མོ་མོ་ལ་ར་ཞུ་མོ་སིས་རེད་དོ་ར། འོ་འདི་བེད་སྤྱོད་བྱེད་པ་ནི་རྣམ་པ་ཚོ་གིས་གཞས་འདི་ཚོ་གདངས་འདི་ལོགས་ཀ་བཟོས། ཝོ་ཀལ་ལོགས་ཀ་བཞག་ར། འདི་འདྲ་མི་འདྲ་རྩེད་མོ་རྩེ་འདུག་ར། རྣམ་པ་ཚོ་ལྟ་དང་གཟིགས་དང་ར། འདི་ཡང་གཅིག་གི་གཞས་བཏང་གི་ལའིན་ལ་ཡང་བེད་སྤྱོད་ཨོ་ཆེན་པོ་ཡོད་ས་རེད་རོ། ལགས་སོ། ད་ང་ཚོ་ནེག་སི་ཊི་འགྲོ་གི་ཡིན་རོ། འདི་གི་རྗེས་ལ་ད་ལྟ་AI འདི་སུ་པར་མིམ་སི། ང་ཚོ་གི་མིམ་སི་མང་ཆེ་བ་ཅིག་བེད་སྤྱོད་བྱེད་ཀྱི་ཡོད་རེད། ད་ཅེཊ་བྱེད་དུས་སྐབས་མཚམས་མཚམས་ཅིག་གྲོགས་པོ་གྲོགས་པོ་ནང་ལོགས་ཕར་ཚུར་ཅེཊ་བྱེད་དུས་སྐབས་མིམ་སི་ཁྱད་མཚར་པོ་དེ་འདྲ་བཏང་སྙིང་བྲོ་གི་འདུག་མཚམས་མཚམས། ཨ་ནི་འོ་ཡང་འོ་དེ་འདྲའི་མིམ་སི་དེ་འདྲའི་ཅིག་དགོས་ཡོད་ན་ཡང་འདི་ལ་AI ཡོད་རེད་ཡོ། ཨ་ནི་འདི་ག་རེ་ལབ་ན་སུ་པར་མིམ་སི་AI དེ་དེ་འདྲ་འདྲ་བོ་ཅིག་སླེབས་ཀྱི་རེད། སུ་པར་མིམ་སི་དོ། འདི་གི་རྗེས་ལ། ཨ་ནི་ཤེཕ་GPT། ཤེཕ་GPT ལབ་ན་ད་ཚིག་སྐོར་ཧ་གོ་དོ། ཤེཕ་GPT ལབ་ན་ང་ཚོ་གི་ད་ཅིག་རིགས་གཅིག་ང་ཚོ་གི་ཁ་ལག་བཟོ་སྟངས་ཤིག་འདུག་ད་ཁྱོད་རང་ཁ་ལག་ཅིག་གི་བཟོ་སྙིང་ཅིག་བྲོ་གི་ཡོད་ན་ཁྱོད་ལག་པ་ལ་ཅ་ལག་ག་རེ་ག་རེ་ཡོད། དེ་ཚོ་གི་ཅ་ལག་ཁ་ལག་ག་རེ་བཟོ་གི་རེད་ལབ་ཡ་ཅིག་ཡོད་རེད་བ། འོ་འདི་ལྟ་དགོས་རེད་བ་ང་ཚོ། ཨོ་ཁེ། འདི་གི་རྗེས་ལ་ཨ་ནི་ཊི་རིབ་ཀ་ལབ་ལབ་ཡ་ཞིག་འདུག་ཊི་རིབ་ཀ་ལབ་འདི་འདི་རེད་ཤག་ད་རྣམ་པ་ཚོ་ཡང་མཇུག་མ་ཅིག་གི་ག་ལབ་དགོས་རེད། ཡང་གུང་སེང་དང་སྤྲོ་འཆམ་དེ་འདྲས་ཡང་འགྲོ་ཡས་ཀྱི་འདོད་པ་ཡོད་པ་ཡིན་ན། ཨ་ནི་ཅིག་གི་ག་ལབ་དགོས་རེད། ད་ག་བ་ལ་འགྲོ་དགོས་མིན། ད་ས་ཆ་གསར་པ་དམིགས་བསལ་གྱི་ས་ཆ་རྙིང་པ་འགྲོ་ན་ད་ཧ་གོ་ར། ད་རྡ་རམ་ས་ལ་འགྲོ་ན་ག་བ་ག་བ་འགྲོ་མིན་ཧ་གོ་ར། ད་དམིགས་བསལ་གྱི་རྣམ་པ་ཚོ་ཡང་ཅིག་གི་རྒྱ་གར་གྱི་ཕྱི་ལོགས། ཐའི་ལེན་བྱས། ཤྲི་ལང་ཀ་བྱས། འདི་ཚོ་ལ་འགྲོ་ཡ་ན་ད་ག་རེ་བྱེད་དགོས་ལབ་ཡ་ཅིག་འདི་ཁོ་ལ་དྲི་བ་བསྐུར་བ་ཡིན་ན་ཁོ་གི་ཆ་ཚང་ལེན་གི། ཨོ་ཁེ། འདི་གི་རྗེས་ལ་ང་ཚོ་གི། ཨོ་ཁེ། འདི་གི་རྗེས་ལ་ཌུ་རེ་བལ་AI ལབ་ཡ་ཞིག་འདུག་འདི་བས་ནི་ངས་ཡག་པོ་འདྲ་བོ་ཞིག་མཐོང་སོང་ད་ཅི་ཡ། ཌུ་རེ་བལ་AI འདི་གིས་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན། ཁྱོད་རང་ལ་ཝེབ་སའིཊ་ཅིག་དགོས་ཡོད་ན་ཝེབ་སའིཊ་ཅིག་གསར་པ་ཅིག་གི་བིལ་ཌི་བྱེད་ཐུབ་ཀྱི་འདུག་ར། ཌུ་རེ་བལ་.co བྲིས་སོང་ཨ། འདི་གི་ནང་ལོགས་ལ་generate your website ཨ་ནི་what Type of business you are building. ད་དཔེར་ན་ཆ་བཞག་ན་ཁྱོད་རང་ལ་ཅིག་གི་ཁ་ལག་ག་ཅིག་ཡིན་ན་FOOD, food ག་ཅིག་ཡིན་པ་ཆ་ཅིག་ཤོག next ཕྱིན་ཕྱིར་རོ། ད་ཁྱོད་རང་ས་ཆ་འདི་ག་པར་བྱས། ས་ཆ་འདི་ང་ནི་BNG ང་སྦེང་ལོར་ལ་ཡིན། ས་ཆ་འདི་སྦེང་ལོར་ལ་བྱས་རོ། ཨ་ནི་what name of your business ད་Tibet Food དོ་ཅིག་བཞག་རོ། ཨ་ནི་ཁོ་རང་ཚོ་གི་ཝེབ་སའིཊ་འདི་ཁྱོད་རང་ལ་ད་ལྟ་སྤྱིར་བཏང་ཝེབ་སའིཊ་ཅིག་མི་གཞན་པ་ཅིག་ལ་བཟོས་ལབ་ན་དངུལ་ཞེ་པོ་ལེན་གྱི་རེད་བ། ད་འདི་ཁོ་རང་ཚོ་གི་ཝེབ་སའིཊ་འདི་ཁྱོད་རང་ལ་ག་རེ་དགོས་ཡོད་མེད་འདི་ཆ་ཚང་ཅིག་ཁོ་ཚོ་གིས་བཟོས་ནས་ཚ་བོ་ཚ་བོ་བཟོས་ནས་འགྲིག་གི་རེད། ཝེབ་སའིཊ་འདི་གཟིགས་ཡ། ད་ཁོ་ཚོ་གིས་འདི་བཟོ་གི་འདུག་བ། Creating logo དང་ཆ་ཚང་ཅིག་ཁོ་ཚོ་གིས་འདི་བཟོ་གི་རེད། ད་དེ། དེ་your website is ready, let's go དེ་འདུག་བ། ད་ང་ཚོ་གིས་དེ་ཁོ་ཚོ་གི་ལོ་གོ་ཡིན་ཅིན་བཟོས་ཡོད་རེད་དེ། Tibet Food འདུག་བ། དེ་ལ་ང་ཚོ་གི་Facebook དང་Instagram དེ་བླུགས་ཡ་བྱས། འདི་གི་ནང་ལོགས་ལ་གཟིགས་པ་ཡིན་ཏེ་About Us དེ་Welcome to Tibet Food, we own food and service located in Bangalore དེ་ས་ཆ་དང་ཚང་མ་སྤྲད་ཡོད། Bangalore བྱས། ཨ་ནི་ང་ཚོ་གི་སར་བིས་ག་རེ་ཟེར་བ། Catering for event, food delivery, restaurant dining, Tibet food is fantastic ད་ཚིག་དེ་ཚོ་འདུག Discovery authentic Tibetan flavor ཨ་ནི་ང་ཚོ་གི་ཌི་ལི་ཝ་རི་དེ་འདྲ་བྱེད་ཀྱི་ཡོད། ཨ་ནི་ལོ་ཀེ་ཤན་དེ་བཅུག་ཡ་ཡོད་རེད། Get in touch ད་ཚང་མ་ཅིག་ཝེབ་སའིཊ་ལ་དགོས་ཡ་ཡོད་རེད། འདི་ངེད་ཀྱི་དངོས་གནས་ངེད་ཀྱི་ཅིག་གི་ཅིག་ཕན་ཅིག་བེད་སྤྱོད་ཡག་པོ་འགྲོ་ཞིག་མཐོང་སོང་། AI འདི་ཡོད་དེ་འདྲས་ཅིག་བཟོས་ཐུབ་པ་ན་ཅིག་གི་སོ་སོ་གི་ཚོང་ཡིན་ནའི་ག་རེ་ཡིན་ནའི་ཝེབ་སའིཊ་ཅིག་བཟོས་ཐུབ་དངོས་གནས་ཅིག་གི་ཨེན་ཊར་པི་ནར་ལབ་ར་ཅིག་ཡག་པོ་འགྲོ་ཞིག་འདུག་ཅིག་ཁ་ལོ་ཚགས་ཚུད་པོ་འགྲོ་ཞིག་འདུག་ཁོང་ཚོ་གི་བཟོས་ཀྱི་འདུག་ད་འོ་འདི་ཡིན་རྣམ་པ་ཚོ་བེད་སྤྱོད་བྱེད་རོགས་བྱེད་རོགས། འདི་ཨེབས་AI འདི་གི་མིང་ལ་Durable.co ལབ་ཡ་དེ་རེད་རོ། འོ་འདི་ཡིན་གཅིག་མིན་གཅིག་བེད་སྤྱོད་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ལགས་སོ། ད་ང་ཚོ་འདི་ཨོ་ཁེ་འདི་བཞག་པ་བྱེད་རོ། ད་ང་ཚོ་གཞན་པ་འགྲོ་གི་ཡིན་ད། ཨོ་ཁེ་ནེག་སི་ང་ཚོ་གི་དེ་ལ་Summarize AI ད་འདི་དམིགས་བསལ་གྱི་ཡང་དེབ་ཀློག་མཁན་དགའ་བོ་ཡོད་འདྲ་དགའ་བོ་ཡོད་ཀྱི་ཡོད་འདྲ་འདུག་འོ་འདི་ཚོ་ལ་ཡང་བེད་སྤྱོད་ཆེན་པོ་འགྲོ་ཞིག་མཐོང་སོང་ངས་རོ། Summarize ལབ་ན་སྒྲུང་ག་རེ་ཡོད་མེད་ན་ཚང་མ་ཅིག་ཁོ་ཚོ་གི་ས་མ་རའིཛ་བྱེད་སྟངས་བརྗོད་རོ། འོ་འདི་རེད་ཤག་ས་མ་ལབ་ན་ཕྱོགས་བསྡུས་བཟོ་སྟངས་བརྗོད་རོ། འོ་འདི་རེད་ཤག Summarize AI འདི་རེད་རོ། འདི་གི་ནང་ལོགས་རྣམ་པ་ཚོ་གཟིགས་པ་ཡིན་ན། སྒྲུང་དེབ་མང་པོ་ཡོད་རེད། དཔེར་ན་ཆ་བཞག་པ་ན་Rich Dad and Poor, Rich Dad and Poor Dad ལབ་ཡ་ཅིག་ཡོད་རེད། འདི་དེབ་འདི་གི་ཁོ་རང་ཚོ་ས་མ་རི་ལྟ་སྙིང་བྲོ་བ་ཡིན་ན་དེ་The Rich Dad Won't Be Money ད་འདི་ས་མ་རི་གང་ཚ་ཕྱོགས་བསྡུས་གང་ཚ་དེ་བཞག་ཡོད་རེད། རྣམ་པ་ཚོ་འདི་Amazon ནང་ལོགས་ལ་ག་ལྟ་ཡ་ན་ཨ་ནི་Audible ནང་ལོགས་ཉན་ཡ་ཡིན་ན་འདི་ཆ་ཚང་ཞིག་ཨོབ་ཤན་ཆ་ཚང་ཞིག་སྤྲད་ཡོད་རེད་ཁོང་ཚོ་གི། ད་འདི་གི་ནང་ལོགས་ལ་གཟིགས་པ་ཡིན་ན་དེབ་མང་པོ་ཡོད་རེད། རྣམ་པ་ཚོ་དེ་གཟིགས་དང་རོ། དེབ་མང་པོ་ཡོད་རེད། ཨ་ནི་enter your book title ཁྱོད་རང་གི་ཨ་ནི་book title བྱས་རོ། འོ་འདི་བི་དེ་དེ་ལ་བྲིས་ནས་འགྲིག་གི་ཡོད། ད་book དེབ་ག་རེ་ཡོད་དེ་ལ་བྲིས་རོ། ཨ་ནི་ཁོང་ཚོ་གི་ས་མ་རའིཛ་བྱེད་འགྲིག་ད་ལྟ་ཁོ་བ་ཅིག་བྱས་ཇེ་ཤེ་ཊི་གི་ཅིག་དེབ་བྱས་རོ། Think Like a Monk ལབ་ཡ་ཅིག་ཡོད། དེ་བི་ནི་དེ་ཁོང་ཚོ་གི་ས་མ་རའིཛ་བྱེད་ཤོད། འདི་ཡང་ཊུལ་འདི་དེབ་ཀློག་ཡ་དགའ་བོ་བྱས་ཡང་ཅིག་སློབ་གྲྭ་ནང་ལོགས་ལ་ཅིག་དེ་འདྲ་ཡོད་ན་དེ་ཚོ་ལ་ཡང་ཅིག་ཡག་པོ་འགྲོ་ཞིག་མཐོང་སོང་རོ། ཨོ་ཁེ། ད་འདི་གི་རྗེས་ལ་Runway ML, Runway ML AI ལབ་ཞིག་འདུག་རོ། འདི་ཡང་ཅིག་ག་ལ་འོར་བི་ཌིའོ་བཟོ་མཁན་ལ་ཅིག་གལ་ཆེན་པོ་འགྲོ་ཅིག་ཡག་པོ་འགྲོ་ཞིག་མཐོང་སོང་རོ། ངས་རྣམ་པ་ཚོ་ལ་ཁྱུག་ཅིག་སྟོན་དགོས་རོ། Runway ལབ་ན་དེ་འདྲའི་འདྲ་ཞིག་འདུག་རོ། ཝེབ་སའིཊ་འདི་རྣམ་པ་ཚོ་དེ་གཟིགས་པ་ཡིན་ན་runwayml.com AI དེ་འདྲའི་འདྲ་ཞིག་འདུག་འདི་གི་ནང་ལོགས་ལ་རྣམ་པ་ཚོ་ག་རེ་བྱས་ཡོད་འདུག་ལབ་ན་ཁྱོད་རང་གི་བེག་གྷ་རའུན་ཌི་མེད་པ་བཟོས་ཡོད་འདུག་ཨ་ནི་video to video time ཨ་ནི་text to image, text to image འདྲ་བོ་ཆ་བཞག་པ་ཡིན་ན་འདི་གི་ནང་ལོགས་ལ་ཁྱོད་རང་གི་ཅིག་གི་ཊེག་སི་ཊི་བྲིས་པ་ཡིན་ན་སོ་སོ་གི་བསམ་ཊེག་སི་ཊི་ཁ་ཤས་པར་ཁ་ཤས་ང་ཚོ་ལ་རྙེད་ཀྱི་མི་འདུག་སོ་སོ་ལ་བསམ་དགོས་ཀྱི་ཅིག་པར་དེ་ཚོ། ད་དཔེར་ན་ཆ་བཞག་འདི་ནང་ལ་བྲིས་པ་ཡིན་ན་HORS horse fly མ་རེད། འདི་མ་རེད། Unicorn and dog walking, unicorn and dog, unicorn ཅིག་སེམས་ཅན་ད་ལྟ་སྟག་གི་གོང་ལ་རྭ་ཅོ་ཡོད་དགོས་ཞུ་ཚོ་འདི་དང་ཨ་ནི་ཁྱི་ཁོ་རང་གཉིས་ཨ་ནི་ཅིག་ག་རེ་གོམ་པ་བརྒྱབ་ནས་འགྲོ་བསྡད་ཡོད་ལབ་ཡ་བརྗོད་རོ། ད་འདི་ངེད་ཀྱི་ཨི་མེ་ཇི་ནེ་ཤན་འགྲོ་ཞུ་འདི་ཁོང་ཚོ་གི་མ་ཚིག་འདི་ཁོང་ཚོ་གི་ད་པར་གྱི་ནང་ལོགས་ལ་ཁོ་རང་ཚོ་གི་ཀོན་ཝར་ཊི་བྱེད་རོ། འདི་ཡང་སྙིང་རྗེ་མོ་འགྲོ་ཞུ་མཐོང་སོང་ངས། དེ་འདུག་ཇེ་ནེ་རེ་ཊིང་འདུག་དེ་འདུག་ཡུ་ནི་ཀོན་དང་ཌོག་འདུག་ཡུ་ནི་ཀོན་དང་ཌོག་འདུག་ཨ་ཆ་ཁོ་ཚོ་གི་ཌོག་དང་ཡུ་ནི་ཀོན་ཚོས་ཤིག་ཀུན་ཤེས་སོང་། ཨོ་ཁེ། ད་འདི་དེ་ འདི་འདྲ་འདྲ་བོ་རེད་རོ། འདི་གི་ནང་ལོགས་ལ་འདྲ་མི་འདྲ་བྱས་ཡོད་རེད། ད་རྣམ་པ་ཚོ་འདི་གི་ནང་ལོགས་ལ་གཟིགས་དང་རོ། འདི་ནང་ལོགས་ལ་འདྲ་མི་འདྲ་བྱས་ཡོད་རེད། ཨ་ནི་ནེག་སི་ཊི་འདི་ང་ཚོ་ག་འགྲོ་གི་ལབ་ན། སུ་ནོ་AI། སུ་ནོ་AI་འདི་ངས་སྙིང་རྗེ་མོ་འགྲོ་སོང་ན། གཞས་དགའ་བོ་ཡོད་མཁན། གཞས་ཡང་གཞས་རྩོམ་ཡས་ཀྱི་དེ་འདྲའི་སོ་སོ་སོ་གཞས་རྩོམ་ཡས་དེ་འདྲའི་འདོད་པ་འདྲ་བོ་ཅིག་ཡོད་པ་ཡིན་ན། འདི་ནང་བྱས་འདུག་ར། ངས་རྣམ་པ་ཚོ་ལ་སྟོན་དགོས་ར། ང་ཚོ་གི་ད་ལྟ་make a song about a moon, make a song about ད་འདྲ་མི་འདྲ་བྱས་ཡོད། ད་ཁྱོད་རང་གི་གཞས་ཅིག་བཟོ་སྙིང་བྲོ་བ་ཡིན་ན་make a song ལབ་ན་དེ་འདྲ་འདྲ་བོ་ཞིག་སླེབས་འདུག་ར། ད་ཁྱོད་རང་གི་ད་ཅི་ངེད་ཀྱི་གཞས་གཅིག་གཉིས་ཅིག་བཟོས་ཡོད་ར། ད་དེ་བསྡད་ཡོད་མེད་ཧ་གོ་མ་སོང་། ད་ཅི་ངེད་ཀྱི་བཟོས་ད་བཟོས་ཡོད་གཞས་གཅིག་གཉིས་ཅིག། དེ་འདུག་དེ། ད་I love you ལབ་ངའི་མོ་དེ་ངེད་ཀྱི་ཝའིཕ་གི་སྒང་ལ་བཟོས་ཡོད་པ། ཁོ་ཚོ་གི་གཞས་བཟོས་ཡོད་རེད། ད་འདི་གི་ནང་ལོགས་ལ་ངེད་ཀྱི་གཞས་གསར་པ་གཞས་གཞན་པ་ཞིག་བཟོ་བ་ཡིན་ན། ཀྲི་ཨེཊ་བྱེད་པ་ར། ཀྲི་ཨེཊ་བྱེད་ད་དེ་ལ་ག་བྲིས་ལབ་ན། ཀ་སི་ཊམ་འདི་ནང་ལོགས་ལ་ངེད་ཀྱི་ད་ངས་གཞས་དེ་འདྲ་འདྲ་བོ་བཟོས་ད། Let's go to home. Let's go to all. ད་འདི་ད་ག་དེ་འདྲ་བཟོས་ཡོད་ད། ཨ་ནི་ང་ལ་style of music ག་འདྲ་འདྲ་དགོས་ལབ་ན། ཨ་ནི་use random style བྱས་རོ། Enter title Tibet བྱའོ་རོ། ཨ་ནི་ཁོང་ཚོ་ལ་དེ་ཀྲི་ཨེཊ་བྱའོ་རོ། ཨ་ནི་ཁོང་ཚོ་གིས་ཀྲི་ཨེཊ་བྱེད་ཀྱི་རེད་དེ་དོ། གཞས་དེ་ཡང་ཚིག་རེན་ཌམ་ངས་བདམས་ཡིན་ད། ཨོ་ཐེན་ཊིག་ཊེག་ནོ་ཊའིཔ་འདྲ་བོ་ཞིག་བདམས་ཡིན་པ། ཁོང་ཚོ་གིས་དེ་ཚེ་ནི་འགྲིག་གི་རེད། ད་དེ་ལས་སོ་དེ་ཊི་བེཊ་ལབ་དུས་སྐབས་སུ་ལ་ཁོང་ཚོ་གིས་དེ་དར་ལྕོག་འདྲ་བོ་ཞིག་ཀ་ཝར་པིག་ཅར་དེ་འདྲ་འདྲ་བོ་ཞིག་བཞག་འདུག། Your presence turns the ordinary into sublime. འདི་ད་ཅི་ངེད་ཀྱིས་པྲེག་ཊིས་བྱེད་དུས་སྐབས་སུ་ལ་གཞས་ཅིག་ད་ག་བཟོས་ཡོད་པ། འོ་འདི་རེད། ད་ད་ལྟ་འདི་བི་ཌི་ཡོ་འདི་འགྲོ་གི་འདུག། འགྲོ་གི་འདུག། དེ་ད་ཚར་སོང་ར། ད་ཁོང་ཚོས་གཞས་ག་འདྲ་བཟོས་འདུག་ལྟ་བ་ར། འདི་མིའུ་ཛིག་རེད་ད། འོ་འདི་གཞས་རེད་ད། ཨོ་ཁེ། དེ་འདྲ་རུ་ཁོང་ཚོ་གི་མིའུ་ཛིག་ཁྱོད་རང་ལ་ཀྲི་ཨེཊ་བྱས་ནས་འགྲིག་འདུག། ལི་རིག་སི་ཇེ་ནེ་རེཊ་བྱེད་ཀྱི་འདུག། ཁོང་ཚོ་གི་ལི་རིག་སི་ཇེ་ནེ་རེཊ་བྱས་ནས་ཁོང་ཚོ་ག་རེ་བྱེད་འགྲིག་འདུག། ད་ལི་རིག་སི་ཇེ་ནེ་རེཊ་བྱས་སོང་། འདི་ཀྲི་ཨེཊ་ཅིག་བྱེད་དགོས་ར། ལི་རིག་སི་ཇེ་ནེ་རེཊ་བྱེད་ཡ་དེ། ད་ཁོང་ཚོ་གི་མིའུ་ཛིག་རྣམ་པ་ཚོ་ལ་ལི་རིག་སི་འདི་ན་ཁོང་ཚོ་གིས་ཇེ་ནེ་རེཊ་བྱས་འདུག། ཨ་ནི་ཁྱོད་རང་གི་བརྗོད་གཞི་ཅིག་བདམས་ཡས་གཅིག་པོ་རེད། མིའུ་ཛིག་འདི་ཚང་མ་ཁོ་རང་ཚོ་གིས་བཟོས་ནས་འགྲིག་གི་འདུག། འདི་ཡང་ཧང་སང་ཡ་འདུག། ཨོ་ཁེ། འདིའི་རྗེས་ལ་ང་ཚོ་གིས་ད་མགྱོགས་པོ་མགྱོགས་པོ་འགྲོ་གི་ར། ཨོ་ཊོ་ཌོ། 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 ཌོ་ལབ་ཀྱི་ར། ང་ཚོ་གི་ཌོ་ཡིང་བྲིས་སྟངས་བརྗོད་ར། འོ་འདི་ཅིག་སྤུ་གུ་ཆུང་ཆུང་ལ་ཡང་ཅིག་རི་མོ་འདྲ་བོ་དང་དེ་འདྲའི་སྦྱང་ཡ་ལ་ཡང་དེ་ཞིག་གི་བེད་སྤྱོད་འདྲ་བོ་ཞིག་མཐོང་སོང་ངས་བསྡད་འདུག། ག་བ་འདུག། ཨོ་ཊོ་ཌོ་ལབ་ཡ་ཞིག་འདུག་ར། ཨོ་ཊོ་ཌོ་འདི་གི་ནང་ལོགས་ལ་ད་ལྟ་རྣམ་པ་ཚོ་འདི་གི་ནང་ལོགས་འདི་རེད་ཤག། གཙོ་བོ་འདི། འདི་གི་ནང་ལོགས་ལ་འདི་དཔེར་ན་ཆ་བཞག་ན་ང་གི་རི་མོ་ཅིག་འདུག་བྱས་ནས་བྲིས་པ་ཡིན་ན། ཨ་ནི་ཁོང་ཚོ་གི་རི་མོ་འདི་ག་རེ་ཡིན་པ་ཅིག་ཡོད་རེད་བ། ཨ་ནི་འདི་འདྲའི་འདྲ་བོ་ཅིག་བྱ། འདི་འདྲའི་འདྲ་བོ་ཅིག་བྱ། ད་རི་མོ་འདི་ག་རེ་ཡོད་རྣམ་པ་ཚོ་དེ་ཆ་ཚང་ཞིག་སྟོན་གྱི་རེད། ཁྱོད་རི་མོ་འདི་ལིང་ག་རེ་འདུག་ལབ་ཡ་ཡོད་རེད་བ། དེ་ཆ་ཚང་ཞིག་སྟོན་གྱི་རེད། འདི་རི་མོ་འདི་འདི་འདྲའི་འདྲ་བོ་ཅིག་བྱ་རེད་བ། འདི་ང་ དེ་འདྲ་བཟོ་ཡ་ནི་དེ་ཁོང་ཚོ་གི་སྒམ་ཤོག་བཟོས་ཤག་འདི་ག་ལ་རྣམ་པ་ཚོ་གི་ཚོན་ཁྲ་བཏང་ཡ་ཡིན་ན་ཨ་ནི་ཅིག་གི་ཚོན་ཁྲ་དེ་འདྲ་འགྲོ་དེ། ཚོན་ཁྲ་བཏང་ཡོད་རེད། སྤུ་གུ་ལ་ཡང་ཅིག་སྙིང་རྗེ་མོ་འགྲོ་མཐོང་ཟིན་ངེས་ཡོད། This creative འགྲོ་ཡོད། འདི་གི་ནང་ལོགས་ལ་ཤེབ་འགྲོ་བླུག་ཡ་ཡིན་ན་ཡང་ཤེབ་འགྲོ་བླུག་ཡ་འདུག་དེ་འདྲའི་འདྲ་མི་འདྲ་ཅིག་བྱས་འདུག་ར། རི་མོ་སྦྱང་ཡ་ར། འོ་འདི་ངེད་ཀྱི་སྤུ་གུ་ལ་ཡག་པོ་འགྲོ་མཐོང་སོང་ར། དེ་འདྲ་མི་འདྲ་བྱས་ཡོད་དེ་འདུག་འདི་གི་ནང་ལོགས་དེ། ཨོ་ཁེ། འདི་བྱས་ད་ཨོ་ཊོ་ཌོ་འདི་ད་ག་རང་བཞག་དགོས་རོ། འདི་རྗེས་ལ་ཀེ་རེག་ཊར་AI ལབ་ཞིག་འདུག་ཀེ་རེག་ཊར་AI འདི་འདིའི་ནང་ལོགས་འདི་རེད་ཤག་ང་ཚོ་གི་ཅེཊ་བྱས་ཡོད་འདུག་རོ། ཨ་ནི་འདི་གི་ནང་ལོགས་ལ་མི་སྐད་གྲགས་ཆེ་རུ་ཆེ་ཚེ་ཨེ་ལོན་མཱ་སི་དང་ཁོང་ཚོ་མཉམ་དུ་ལ་ཅེཊ་བྱས་ཡོད་འདུག་རོ། སོ་སོ་ངེད་ཀྱི་རྣམ་པ་ཚོ་ལ་དཔེ་ཆུང་ཆུང་ཅིག་བསྟན་དགོས་རོ། ད་ལྟ་ནང་ལོགས་སུ་བདམས་བདམས་རེད་ཁྱོད་རང་ཚོ། འདི་གི་ནང་ལོགས་ལ་སློབ་སྦྱོང་འབྲེལ་བ་ཡོད་རྒྱུ། ཨ་ནི་ཀོ་མེ་ཌི་བདམས་ཡ་ཡིན་ན་ཀོ་མེ་ཌི་སྒང་ལ་བཤད་ཡོད་རེད། གེམ་སི་སྒང་ལ་བཤད་ཡོད་རེད་རོ། ཨ་ནི་འདི་གི་ནང་ལོགས་ལ་ཌི་སི་ཀ་ཤན་ཡིན་ན་ཌི་སི་ཀ་ཤན་དེ་འདྲའི་སྒང་ལ་བཤད་ཡོད་རེད། ཨ་ནི་ཧིས་ཊོ་རི་སྒང་ལ་ཡིན་ན་ཧིས་ཊོ་རི་སྒང་ལ་སྐད་ཆ་བཤད་ཡོད་རེད་དོ། ཧིས་ཊོ་རི་སྒང་ལ་སྐད་ཆ་བཤད། རི་ལི་ཇན་ཡིན་ན་རི་ལི་ཇན་སྒང་ལ་སྐད་ཆ་བཤད་ཡོད་རེད། ཨ་ནི་གཞན་པ། པོ་ལི་ཊིག་སི་ཡིན་ན་པོ་ལི་ཊིག་སི་སྒང་ལ་སྐད་ཆ་བཤད་ཡོད་རེད། དཔེར་ན་ཆ་བཞག་ན། ང་ཚོ་འདི་མཉམ་དུ་བྷ་རེག་ཨོ་བྷ་མ། Hi, I'm Barack Obama, 44th President of United States. ཨོ་བྷ་མ་མཉམ་སྐད་ཆ་བཤད་ཡོད་རེད། ཧའི་ལབ་ར། བྷ་རེག་ཨོ་བྷ་མ་དེ་ཚུར་ཌའི་རེག་རི་པ་ལའི་སྤྲད་ཡོད་ད་ཁོ་དེ། དེ་འདྲ་ཡོད་ད་ཡ་གི། Hello, look forward to answering your question today. ལ་ད་ང་དྲི་བ་ག་རེ་དགོངས་ར། I want to come in. I want to visit in US. I want to visit in US. ད་གོ་ག་བྲིས་དེ་ད་ཨོ་བྷ་མ་ཡིན། I want you to visit too. Please come. I would love to have you here. ལ་སྟེ། ནང་སེ་ནང་སེ། འདི་རེད་ད་ར། འདི་གི་ནང་ལོགས་ལ་འདྲ་མི་འདྲ་བྱས་ཡོད་ད་ཊའིམ་པཱ་སི་ད། འདི་ནས་ཕི་ལོ་སོ་ཕི་སྒང་ལ་རི་ལི་ཇན་ཧིས་ཊོ་རི་སྒང་ལ་སྦྱང་སྙིང་བྲོ་བ་ན་ད་ཧིས་ཊོ་རི་སྒང་ལ་དེ་ཧིས་ཊོ་རི་མི་ཨལ་བར་ཊི་ཨའིན་སི་ཊན། ད་ཨལ་བར་ཊི་ཨའིན་སི་ཊན་གྱི་ཅི་ཤོག་ར་ཁོ་གི་ག་རེ་བྱས་ཡོད་མེད་ཡ། Hello, I am Albert Einstein, born in March 14, and I convinced the theory of special relativity general its deep impact on science understanding of physics ལབ་ར། ད་ངས་ཁོ་ལ་སྐད། ད་ངས་སྐད་ཆོག Where are you now? ཁྱོད་ད་ལྟ་ག་པར་ཡོད་ན། ད་ངས་ཟེར་ད། I am now in heaven. Okay. Tell me what you discover. ཁྱོད་ཀྱིས་ག་རེ་ཌིས་ཀ་བར་བྱས་ཡིན་ལབ་ར། དེ་ཁོས་ལབ་ཡོད་ད། During my time, I discovered theory of special relativity, which states that the speed of light is same as every reference frame. I also discovered the general theory of relativity. ད་འོ་དུ་ཁྱོད་རང་ཚོ་ཅེཊ་འདི་གི་ནང་ལོགས་ལ་འདྲ་མི་འདྲ་ཅེཊ་བྱས་ཡོད་ཁྱོད་རང་གི་ཡོད། Comedy, game character, anime, games. ད་འདྲ་མི་འདྲ་བྱས་འདི་ཁོ་རང་གི་AI འདི་གི་མིང་ལ་ཀེ་རེག་ཊར་AI རེད་རོ། ཨོ་ཁེ། ད་ང་ཚོ་ཚར་རོ་འདུག་རོ། ཨ་ནི་འདི་གི་རྗེས་ལ་Write Human AI། ད་འདི་དམིགས་བསལ་གྱི་འདི་རེད་ཤག་ཞུ་ཞུ་ད་ངས་འདི་འདྲའི་ད་དམིགས་བསལ་ཞོར་ལ་ངས་ལབ་བཞག་ར། Write Human AI འདི་འདི་འདྲ་འདྲ་བོ་རེད་ཤག་ད་ང་ཚོ་གི་ད་ལྟ་ChatGPT་གི་ནང་ལོགས་ལ་ཅིག་གི་བྲིས་བཀོད་བྱོས་རོ། འདི་མར་བཤུས་རོ། བཤུས་དུས་སྐབས་སུ་ལ་མཚམས་མཚམས་ཨ་ནི་ཅིག་ག་ལ་འདི་ཅེཊ་ཀམ་པུ་ཊར་གྱི་བྲིས་བཀོད་འདྲ་ཆགས་ཀྱི་འདུག་འདི་གི་ནང་ལོགས་བླུགས་པ་ཡིན་ན་ཨ་ནི་ཀམ་པུ་ཊར་གྱི་བྲིས་བཀོད་འདི་མ་རེད། མི་གི་ལག་པ་གི་བྲིས་བཀོད་འདྲ་ཁོང་ཚོ་གིས་བཟོས་ཀྱི་རེད་དེ་རོ། རོ། དཔེར་ན་ཆ་བཞག་ན་ངེད་ཀྱི་ད་ཅི་འདི་གཞས་ཚིག་འདི་ངེད་ཀྱི་ChatGPT་ནང་ལོགས་ལ་བཟོས་ཡིན་པ། གཞས་ཚིག་འདི་འདི་བཟོས་བཀོད་འདི་ཁོང་ཚོ་གིས་མར་ཀོན་ཝར་ཊི་བྱས་ནས་ཨ་ནི། མི་གི་ལག་པ་བྲིས་བཀོད་འདྲ་མེད། ཚིག་ལ་ཏིས་ཏིས་འགྱུར་བ་གཏང་རྒྱུ། འོ་འདི་རེད། སོང་ཙང་ད་རིང་ངེད་ཀྱི་རྣམ་པ་ཚོ་ལ་ང་ཚོ་གི་AI་གལ་ཆེན་པོ་རབ་དང་རིམ་པ་འདུག་ཕྱིན་མང་པོ་ཅིག་བཏོན་ཡོད་རོ། འདི་གི་ནང་ལོགས་རྣམ་པ་ཚོ་གཟིགས་དང་རོ། ཨ་ནི་ཅིག་གི་ཡང་སོ་སོ་གི་དུས་རྒྱུན་སོ་སོའི་འཚོ་བའི་ནང་ལོགས་ལ་ཅིག་བེད་སྤྱོད་བཏང་ཐུབ་པ་ན་ཡག་པོ་ཡོད་རེད། ལས་ཀ་མང་པོ་ཅིག་སེབ་ཆགས་ཀྱི་རེད་ཡོ། ལགས་སོ། ཨ་ནི་ཅིག་རིང་པོ་འདྲ་བོ་ཅིག་ཆགས་སོང་། ཨ་ནི་རྣམ་པ་ཚོ་འདི་ཚོ་ChatGPT་ངེད་ཀྱིས་ད་ལྟ་མང་པོ་ཅིག་ངོ་སྤྲོད་བྱས་སོང་། འདི་ནང་ལོགས་ལ་དགའ་ཤོས་ག་རེ་བྱུང་སོང་བ་ཀོ་མེན་ཊི་ནང་ལ་བྲིས་རོགས་བྱེད་རོགས། ཨ་ནི་འདི་བེད་སྤྱོད་བཏང་རོགས་བྱེད་རོགས། ཡག་པོ་སོ་སོ་གི་དུས་ཚོད་སེབ་བྱེད་ཀྱི་རེད་རོ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ག་པར་བཞུགས་ཡོད་ནས་ཕྱག་པོ་ཞུ་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།